ད་དེ་རིང་ང་ཚོ་ད་ག་སོ་རེད། ད་བོད་ལོའི་ལོ་གསར་སྐབས་མཚམས་འཁེལ་ཏེ་ཡོད་རེད། དེ་འདྲ་ཡིན་དུས་དེ་རིང་ཡང་ད་གོ་སྐབས་འདི་བཟུང་ནས་ད་བོད་ཕྱི་ནང་ལ་ཡོད་བསྡད་པ་ད་ག་ནང་བཞིན་གྱི་ཕལ་ཆེར་སོག་པོ་ཚོ་དང་ད་ཨ་ནི་ཧི་མ་ལ་ཡའི་རི་རྒྱུད་ད་བོད་པའི་ལོ་གསར་བརྩི་མཁན་ཚང་མ་ལོག་ལ་ཡ་ཨ་ནི་ལོ་གསར་འཚམས་འདྲི་བདེ་ལེགས་ཞུ་ཡ་ཡིན། ཨ་ནི་གང་ལྟར་ལོ་གསར་པ་ཟེར་ནས་གསར་པ་གསར་ཡ་གསར་ཡ་གང་ཡང་ཡོད་མ་རེད། ད་ག་ད་ང་རང་ཚོའི་དུས་ཡུན་རྫོགས་འགྲོ་གི་ཡོད། ད་ལོ་རྙིང་པ་དེ་རྫོགས་པ་རེད། ད་ལོ་གསར་པ་ཞིག་སླེབས་ཀྱི་ཡོད་རེད། ད་གང་ལྟར་ལོ་རྙིང་པ་འདི་ནང་ལོགས་ལ་ཡ་ཅིག་སོ་སོའི་དགེ་སེམས་རུ་ག་འདྲའི་སྐྱེས་འདུག་ག་ཅིག་སངས་རྒྱས་པའི་སྤྱིར་ཆོས་པ་འདི་ནང་ཚན་ནས་སངས་རྒྱས་པའི་ཆོས་པ་ཞེས་བསྡད་ཡིན་དུས་ཙང་ནས་འདས་པའི་ལོ་འདི་ནང་ལོགས་ལ་ཡ་ཅིག་ད་གིན་ཞུ་ཡག་གི་ཅིག་ཐོས་བསམ་སྒོམ་གསུམ་ཅིག་ག་འདྲའི་རུ་བྱུང་འདུག་ག་དེའི་དེ་ཕྱི་མིག་ཞིག་བལྟས་བསམ་བློ་ཞིག་བཏང་། ད་ཨ་ནི་ཐོས་བསམ་སྒོམ་པ་ཅིག་གང་ལྟར་ཅིག་མ་བྱུང་མི་འདུག་ལབ་ག་ས་མ་བྱུང་མ་བྱུང་ལབ་ནས་ཅིག་ག་ཚོད་ཐུབ་ཐུབ་ཅིག་བྱས་ཡོད་ན་དེའི་དེ་ལ་རྗེས་སུ་ཡི་རང་བྱས། ད་ལོ་གསར་པ་དེ་ནང་ལོགས་ལ་ཡ་ཨ་ནི་སྔོན་གྱི་ད་བཅོམ་ལྡན་འདས་རང་ཉིད་རེད། ད་ག་ནང་བཞིན་གྱི་ཨ་ནི་ཀླུ་སྒྲུབ་ཡབ་སྲས་ལ་སོགས་པ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ཡབ་སྲས་ཀྱི་ད་གང་ལྟར་ལེགས་བཤད་རྨད་དུ་བྱུང་བ་ཡོད་པ་དེ་ཡིན་དུས་ད་མུ་མཐུད་ནས་ཐོས་བསམ་སྒོམ་གསུམ་བྱས་ནས་ད་གང་ལྟར་མི་ཚེ་དོན་དང་ལྡན་པ་ཅིག་གིས་ཨ་ནི་བཅོམ་ལྡན་འདས་ནས་བཟུང་བ་ཅིག་གིས་ད་གང་ལྟར་དྲིན་ཅན་རྩ་བའི་བླ་མ་བར་གྱི་ཨ་ནི་རྩ་བརྒྱུད་ཀྱི་བླ་མ་གོང་མ་བླ་མ་རྣམས་ཀྱི་ཐུགས་དགོངས་རྫོགས་པ་ཅིག་ཨ་ནི་ངས་བྱེད་ཀྱི་ཡིན་བསམ་པའི་སྙིང་སྟོབས་ལ་སྐྱེས་ཞེས་སོང་བ་དམ་བཅའ་བཞག་ད་འདུག་ཟེར་ཡ་དེ་གལ་ཆེན་པོ་རེད། ཨ་ནི་ལོ་གསར་པ་ལ་ཡ་ལོ་གསར་བཀྲ་ཤིས་བདེ་ལེགས་ཟེར་ཡ་དེ་འོ་འདུག་འདས་པའི་ལོ་ལ་ཞིབ་འཇུག་བྱས། ཨ་ནི་ཅིག་བཟང་པོའི་རིགས་བྱས་པ་དེ་རྗེས་སུ་ཡི་རང་བྱས། ད་འབྱུང་འགྱུར་གྱི་ཨ་ནི་ལོ་དེ་ད་ངེས་པའི་དོན་དང་ལྡན་པ་ཅིག་གིས་ཨ་ནི་རྒྱལ་བ་དགྱེས་པའི་མཆོད་པས་མཉེས་པ་ཅིག་གིས་ཨ་ནི་བྱས་སོ་སོའི་སེམས་ལ་དཔེ་ག་སོ་རེད་དམ་བཅའ་རུ་བཞག་ནས་ལྕགས་ཆུ་འདུག་གནང་ཤོག་ཨ། ད་ག་རེད། ད་དེ་གཞུག་དེ་ངས་སེམས་བསྐྱེད་ཅིག་འོང་རེད། ད་ངས་ལན་ད་དེ་ལོ་གསར་བཀྲ་ཤིས་བདེ་ལེགས་ཟེར་དེ་ང་ཚོ་བོད་ནང་གི་རྒྱ་ཆེ་མི་མང་དེ་ཡི་དེ་ད་ཧ་ལས་པའི་དེ་རེད་ཤག་ང་དུ་བ་ཊེ་ལེ་བི་ཞན་ནང་ལོགས་ཏོག་ཏོག་མཐོང་གི་ཡོད་རེད། ཅིག་ང་ཚོ་བོད་ཆོལ་ཁ་གསུམ་གྱི་ཅིག་བོད་རིགས་ཚང་མ་ལོག་ཅིག་གི་འཕགས་པ་སྤྱན་རས་གཟིགས་ཟེར་ནས་དངོས་གནས་ཅིག་གང་ལྟར་ཅིག་དད་པ་དང་ཨེ་ནི་ཅིག་གི་ད་ག་རེ་ཞེས་པའི་ག་ཟེར་དགོས་རེད། བོད་ཀྱི་རྩེ་གཅིག་པའི་མོས་པ་དེ་འདྲ་ཅིག་ད་ཤུགས་ཆེན་པོ་ཞེ་པོ་ཞིག་འདུག་ག་དེ་ཨེ་ནི་གང་ལྟར་ཨེ་ནི་སེམས་ལ་ཞི་བདེ་ཡོང་གི་ཡོད་རེད། དེ་བརྒྱུད་ནས་ཨེ་ནི་ཁོ་ར་རང་བཞིན་གྱི་སོ་སོ་བག་ཕེབས་པ་ཅིག་དང་མི་སེམས་པ་བཟང་པོ་ཅིག་ཡོང་ཐུབ་ཡག་ཅིག་དེ་འདྲ་ཡིན་དུས་བོད་ནང་ལ་ཡོད་བསྡད་པའི་རྒྱ་ཆེ་མི་མང་ཚོ་དེར་ལོ་གསར་གྱི་འཚམས་འདྲི་བདེ་ལེགས། ལོ་གསར་གྱི་འཚམས་འདྲི་བཀྲ་ཤིས་བདེ་ལེགས་ལབ་པ་དང་ཆབས་ཅིག་ང་རང་ཚོ་སྔར་ཆོས་རྒྱལ་སྲོང་བཙན་སྒམ་པོས་ཨེ་ནི་བོད་ཡིག་ཟུར་དུ་ཅིག་བཟོས། དེ་ནས་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་སྐབས་ནས་བྱས་ནས་ཨེ་ནི་བཀའ་འགྱུར་བསྟན་འགྱུར་བོད་ཡིག་ནང་ལ་ཚུར་བསྒྱུར་ནས་འོ་འདུག་བྱས་ནས་ད་ག་ད་སྔོན་གྱི་ཨེ་ནི་ཆོས་རྒྱལ་གོང་རིམ་ཚོས་དངོས་གནས་དྲང་གནས་ཀྱི་ཕུགས་རྒྱང་རིང་པོའི་དགོངས་པ་བཞེས་འདུག་ག་ད་ང་རང་ཚོ་དེའི་རྗེས་འབྲང་ཆགས་བསྡད་ཡོད་རེད། ས་དེ་འདྲ་ཡིན་དུས་ཨེ་ནི་ང་རང་ཚོ་བོད་རིགས་སྤྱི་དང་ལྷག་པར་གཞིས་ལུས་རྒྱ་ཆེ་མི་མང་ཁྱེད་རང་ཚང་མ་ལོག་གི་འདི་ནང་བཞིན་བྱས། ཨེ་ནི་བོད་ཀྱི་སངས་རྒྱས་པའི་ཆོས་འདི་ཧ་ལམ་ད་ནང་པ་སངས་རྒྱས་པའི་ཆོས་བརྒྱུད་ཀྱི་ནང་ནས་ད་ག་ད་རིགས་པའི་ལམ་ནས་བོད་ཀྱི་གཞི་ལམ་འབྲས་གསུམ་གྱི་རྣམ་གཞག་གཏན་ལ་ཕབ་ནས་བཤད་ཡོད་བསྡད་པ་འདི་ད་ཕལ་ཆེར་བོད་ཀྱི་ནང་ཆོས་འདི་རེད་བསྡད་ཤག་ནཱ་ལེནྡྲའི་ཆོས་བརྒྱུད་དྲི་མ་མེད་པ་ཆགས་བསྡད་ཡོད་རེད། འོ་དེ་འདྲ་ཡིན་དུས་སེམས་ལ་སྤོབས་པ་བྱེད་བྱས་ད་ནཱ་ལེནྡྲའི་ཆོས་བརྒྱུད་དྲི་མ་མེད་པ་དེ་འདྲ་ཅིག་ད་སོ་སོ་དེ་ཐོས་བསམ་སྒོམ་གསུམ་བྱེད་ཡག་གི་གོ་སྐབས་བྱུང་བ་རེད། འདི་བོད་ཀྱི་རིག་གཞུང་འདི་ཡང་འདིས་ཟིན་གྱི་ཡོད་རེད། ས་དེ་འདྲའི་གི་ད་ནཱ་ལེནྡྲའི་ཆོས་བརྒྱུད་དེ་ཡི་དེ་སློབ་སྦྱོང་བྱེད་པ་ལ་བོད་སྐད་དགོས་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་བོད་པའི་སྐད་དང་རིག་གཞུང་དེ་ཡི་དེ་ཁོ་རང་བཞིན་གྱི་མཐོང་སླེབས་ཡག་ཅིག་ད་སྔ་མོ་ཡིན་ན་ང་རང་ཚོ་བོད་གཅིག་པོ་རེད། ཨེ་ནི་སོག་པོ་ཚོ་རེད། ཨེ་ནི་ཧི་མ་ལ་ཡའི་རི་རྒྱུད་ཀྱི་ཡུལ་སྲོལ་དེ་ཡི་དེ་རེད། ད་དེ་རིང་ཁ་སང་ ཚན་རིག་པའི་ནང་ནས་དོ་སྣང་གསར་པ་བྱེད་བསྡད་ཡ་ཅིག་ཡོང་བསྡད་ཀྱི་ཡོད་རེད། འོ་དེ་འདྲ་ཡིན་དུས་ང་རང་ཚོ་བོད་མི་རིགས་ཀྱི་དུས་རབས་བདུན་པ་བརྒྱད་པ་ནས་བཟུང་བ་ཞིག་གི་ང་ཚོས་ད་ཅིག་བོད་མི་རིགས་ཀྱི་རིག་གཞུང་ཐུན་མོང་མ་ཡིན་པ་ཅིག་ང་ཚོས་བཟོས་བཞག་པ་འདི་ད་ང་ཚོས་ད་བདག་པོ་རྒྱབ་ཡ་འདི་གལ་ཆེན་པོ་རེད། ང་ཚོ་དེ་བཙན་བྱོལ་ལ་ཡོད་མཁན་ཚོས་ད་ང་ཚོ་དེ་བཙན་བྱོལ་ཆགས་ནས་ལས་འགན་དང་པོ་དེ་ང་རང་ཚོ་བོད་པའི་སྐད་ཡིག་ཆོས་དང་རིག་གཞུང་དེ་ཡི་དེ་སྲུང་སྐྱོབ་བྱེད་ཡ། དེ་གཙོ་བོ་བརྩིས་བྱས། ང་ཚོ་སློབ་གྲྭ་ཚོ་ནང་ལོགས་ལ་བོད་སྐད་སློབ་ཡག་དགོས་ཀྱི། བོད་ཡིག་སློབ་ཡག་དགོས་ཀྱི་ཟེར་ནས་ངས་ནེ་རུ་ལ་སྙན་སེང་ཞུས། ནེ་རུས་ད་ག་རང་འགྲིག་གི་རེད་ཟེར་ནས་བཀའ་གནང་བྱས། ང་ཚོས་སློབ་གྲྭ་ཟུར་དུ་བཙུགས། ཨ་ནི་སློབ་གྲྭ་ཚོ་ནང་ལོགས་ལ་བོད་ཡིག་སློབ་ཡག་ཨ་ནི་བར་སྐབས་ནས་ང་ཚོ་སློབ་གྲྭ་ཚོ་ནང་ལོགས་ལ་བློ་རིག་ཁྲིད་ཡག་དང་རྟགས་རིགས་ཁྲིད་ཡག་དེ་འདྲས་ངས་གསར་གཏོད་རུ་བྱས་བྱས་འདུག་སེ་ཡིན། བྱས་དེ་འདྲ་ཡིན་དུས་ཨ་ནི་གཙོ་ཆེ་ཤོས་ང་ཚོ་རྒྱ་གར་ལྷོ་ཕྱོགས་ལ་ཡ་ཨ་ནི་སེ་འབྲས་དགའ་གསུམ་གཙོ་བོར་གྱུར་པའི་དེ་བཤད་གྲྭ་ཁག་དེ་ཡི་དེ་གི་མུ་མཐུད་ནས་ཨ་ནི་གཞུང་ཆེན་བཀའ་པོད་ལྔ་ལ་སློབ་གཉེར་བརྒྱབ་ནས་ཅིག་གི་ད་གང་ལྟར་ཅིག་དགེ་བཤེས་མཁས་པ་ཅིག་གི་ད་སྟོང་ཕྲག་ཅིག་ད་ཐོན་ཡོང་གི་ཡོད་རེད། མུ་མཐུད་ནས་དཔེ་ཆ་ལྟ་གི་ཡོད་རེད། ས་དེ་འདྲ་ཡིན་དུས་འོ་ད་འདི་གི་ང་ཚོ་བོད་ཀྱི་ཆོས་དང་རིག་གཞུང་ཅིག་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་བྱེད་ཡག་གི་ང་ཚོ་དེ་བཙན་བྱོལ་བ་ཚོའི་ལས་འགན་རུ་འདུག་སེ་འགྲོ་གི་ཡོད་རེད། ཨ་ནི་བོད་ནང་ལ་ཡོད་བསྡད་པའི་གཞིས་ལུས་རྒྱ་ཆེ་མི་མང་དེ་ཡི་དེ་འོ་ད་ཅིག་དངོས་གནས་ཅིག་དད་པ་དང་འདུན་པ་རྩེ་གཅིག་བྱས་ནས་ཡོད་པ་ཡིན་དུས་ཙང་ནས་ད་དུང་མུ་མཐུད་ནས་འདི་མུ་མཐུད་ནས་ཁྱེད་རང་ཚོ་ཟིན་དགོས་རེད། འདི་བྱུང་ན་སེམས་ལ་ཡ་སྤོབས་པ་ཅིག་སླེབས་ཀྱི་རེད། ཨ་ནི་བོད་པ་ཚོས་ཅིག་སོ་སོའི་ནི་ཆོས་དང་རིག་གཞུང་དེ་བདག་པོ་ཡག་པོ་བརྒྱབ་བསྡད་པ་ཡིན་ན་ད་རེས་ཁ་སང་རྒྱ་ནག་ནང་ལ་ད་རྒྱ་རིགས་མང་པོ་ཅིག་གིས་དོ་སྣང་གསར་པ་ཅིག་བྱས་ཡོང་གི་འདུག་བ། གཞི་ནས་ད་རྒྱ་ནག་ནང་ལ་ད་རེས་ཁ་སང་ནང་པའི་ཆོས་བྱེད་མཁན་ཇེ་མང་ཇེ་མང་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་ལྷག་པར་དུ་ཡང་རྒྱ་ནག་ག་ན་སློབ་གྲྭ་ཆེན་མོའི་ནང་གི་དགེ་རྒན་དེ་འདྲས་ཀྱིས་ང་ཚོ་འདི་ནས་ཚན་རིག་ཀུན་བཏུས་དང་ལྟ་གྲུབ་ཀུན་བཏུས་ཀྱི་དེབ་དེ་ང་ཚོ་ཕྱོགས་སྒྲིག་བྱས་ནས་དེ་ཨ་ནི་རྒྱ་ཡིག་ནང་ལ་བསྒྱུར། འོ་འདུག་བྱས་ནས་ཡོད་བསྡད་པ་དེ་ཚོ་ཁ་ཤས་ཀྱིས་དེ་མཐོང་ཡོང་དུས་ཨ་ནི་དམིགས་བསལ་གྱི་དགའ་པོ་ཞིག་འདུག་བ། བོད་ཀྱི་ནང་ཆོས་དེ་ནཱ་ལེནྡྲའི་ཆོས་བརྒྱུད་དྲི་མ་མེད་པ་རེད་ཤག་ཨ་ནི་དེ་ཚན་རིག་དང་མཐུན་པ་རེད་ཤག་ཟེར་ནས་འོ་དེ་འདྲས་བཤད་པ་ཅིག་ངས་གོ་སོང་། ད་དེ་རིང་ཁ་སང་རྒྱ་ནག་ནང་ལ་ནང་པ་ཇེ་མང་ཇེ་མང་འགྲོ་བསྡད་ཀྱི་ཡོད་རེད། བྱས་ཙང་ང་རང་ཚོ་ཆབ་སྲིད་ཀྱི་ཐོག་ནས་ད་བོད་རྒྱ་མིས་དབང་བསྒྱུར་རེད་དེ། ང་ཚོ་ཆོས་ཕྱོགས་ཀྱི་ཐོག་ནས་རྒྱ་ནག་ནང་ལ་མ་ནང་པའི་ནཱ་ལེནྡྲའི་ཆོས་བརྒྱུད་དེ་ཡི་དེ་ཅིག་རིམ་པས་རིམ་པས་ཀྱི་བོད་ཀྱི་རྒྱ་ཆེར་སྤེལ་ཐུབ་ཡག་ཅིག་གི་ཡོང་ཡག་གི་ད་གང་ལྟར་གོ་སྐབས་འདུག་ང་ཡི་སེམས་ཤུགས་དེ་འདྲ་ཞིག་འཁྱེར་བསྡད་ཀྱི་ཡོད། བྱས་ཙང་ཨ་ནི་ཁྱེད་རང་ཚང་མ་ལོ་བློ་བདེ་པོ་ཞིག་བཞུགས་ཨ། དེ་ལོ་གསར་གྱི་འཚམས་འདྲི་ཞིག་འདུག་སེ་ཡིན། ད་དེའི་གཞུག་གུ་དེ་སེམས་བསྐྱེད་ཅིག་ད་བཤད་མ་ཐག་པ་ནང་བཞིན་རེད། གང་ལྟར་ང་རང་ཚོའི་ག་སོགས་རེད། སྲོག་ཆགས་སུ་ཡིན་ནའི་བརྩེ་བ་ཟེར་དེ་ཚང་མས་དགའ་པོ་བྱེད་ཀྱི་འདུག་ག་ཨ་ནི་མི་དེ་བས་ཀྱང་ནས་ད་སྤྱོད་འཇུག་ནས་གསུངས་པ་ནང་བཞིན་རེད། བདག་བདེ་གཞན་གྱི་སྡུག་བསྔལ་དག། ཡང་དག་བརྗེ་བར་མ་བྱས་ན། སངས་རྒྱས་ཡིད་དུ་མི་འགྲུབ་ཅིང་། འཁོར་བ་ན་ཡང་བདེ་བ་མེད། ད་ད་རེས་ང་རང་ཚོ་བོད་པའི་ལོ་གསར་གྱི་ད་རྐང་མཚམས་འཁེལ་བསྡད་ཡོད་རེད། ཨ་ནི་ལོ་གསར་གྱི་སྐྱེས་ཀྱི་བཟོ་འདྲ་ཡིན་ད། ཨ་ནི་དེ་ང་ཚོ་བཙན་བྱོལ་ལ་ཡོད་བསྡད་མཁན་བོད་པ་ཚོ་རེད། ད་ག་ནང་བཞིན་ང་ཚོ་བོད་པའི་ཆོས་གྲོགས་ད་ཡུལ་ལུང་འདྲ་མི་འདྲ་ནས་ཡོད་པ་ཁྱེད་རང་ཚོ་རེད། ཨ་ནི་ལྷག་པར་བོད་གངས་ཅན་གྱི་ལྗོངས་ལ་ཡ་རང་དབང་བྲལ་ནས་ཡོད་བསྡད་པ་ཡིན་ནའི་པའི་སྙིང་སྟོབས་དད་པ་ཞུམ་པ་མེད་པ་བྱས་ནས་གཡོ་མེད་པ་བྱས་ནས་ཡོད་བསྡད་པ་དེ་ཡིན་དེ། ཨ་ནི་དེར་ཡང་ད་ཕྱག་རྟགས་ཀྱི་བཟོ་འདྲ་ཅིག་ཡིན། ཁྱེད་རང་ཚང་མ་ལོ། ཨ་ནི་ང་དེ་ལུས་དེ་བོད་ཀྱི་ད་རྒྱ་གར་ལ་བསྡད་དེ་ཡོད་རེད། བོད་ལ་གནས་ཐུབ་ཡོད་མ་རེད། ཡོད་མ་རེད་དེ་ཡིན་ནའི་ཅིག་མི་ལ་ཕན་ཐོགས་བྱེད་ཡ་དེ་བོད་ལ་ཡོད་པ་ལས་རྒྱ་གར་ལ་ཡོད་པ་དེ་ཕལ་ཆེར་ཁྱབ་ཆེ་བཟོ་ཅིག་རེད་ཤག་ས་དེ་འདྲ་ཡིན་དུས་ང་ཚོ་བོད་ནང་ཡོད་པའི་བོད་པ་ཅིག་ང་ཡ་དད་པ་དང་དགའ་མོས་བྱེད་མཁན་ཚོས་རྒྱལ་བ་རིན་པོ་ཆེ་རྒྱ་གར་འཕགས་པའི་ཡུལ་ལ་ཡར་པའི་དངོས་གནས་དྲང་གནས་ཀྱི་སངས་རྒྱས་ཀྱི་བསྟན་པའི་ཞབས་འདེགས་དཔྱིས་ཕྱིན་པ་བསྒྲུབས་དང་སྒྲུབ་མུས་བྱས་ནས་རེད་བསམ་པ་བྱས་ནས་ཁྱེད་རང་ཚང་མ་ལ་བློ་བདེ་པོ་བྱས་སྡོད་ཨ། ཤེས་སོང་ཨ།